མི་ཚང་མ་སྐུ་ཁམས་བཟང་། དེ་ནས་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་བརྐོ་ཡིན། ཨ་ནི་ལེ་ཚན་དྲུག་པ་དེ་ད་རིང་འདིའི་ཐོག་བཤད་ཡ་ཡིན། ཨ་ནི་རྟ་རྒན་ནི་ནམ་རྒྱུན་བཤད་ཡ་ན་གི་བཙན་བྱོལ་བོད་མི་དང་། མིག་འདི་ནི་ཨ་ནི་ང་ཚོ་གི་དམངས་གཙོ་དེ་དང་། བརྐོ་མཁན་འདི་ནི་བཙན་འཛུལ་རིང་ལུགས་པ་དེ་ཚོ། འོ་ད་དེ་ཡིན་པ་དེ་ད་ང་ཚོ་ཚང་མ་གི་ཕྱི་གསལ་ནང་གསལ་ཆགས་ཚར་ཡི་གི་གནད་དོན་ཞིག་ཆགས་ཡོད་རེད། དེ་འདྲ་སོང་ཙང་དེ་ནི་ང་ཚོ་ད་ཕྱི་ཟླ་9་པའི་གི་ཚེས་2་ཉིན་ཀ་ནས་ད་ང་ཚོ་ག་རེ་ཆགས་ཡོད་རེད་ཟེར། དམངས་གཙོ་དུས་ཆེན་ཡིན་ཟེར་དེ་སླེབས་ཡོད་རེད། ད་དམངས་གཙོ་དུས་ཆེན་གྱི་བྱུང་རིམ་འདྲ་བོ་ཅིག་མ་རྣམ་པ་ཚོར་ཅིག་ཞུ་བ་ཡིན་ན། 1960་ཡི་ལོ་ནང་ལོགས་ནང་ད་ང་ཚོ་གཞོན་ནུ་གོང་ས་ཡིད་བཞིན་ནོར་བུ་མཆོག་གིས་དེ་ཉིན་ཀ་གནས་མཆོག་རྡོ་རྗེ་གདན་དུ་ད་བོད་མི་ཚང་མ་གཅིག་འཛོམས་ནས་གཅིག་ཚོགས་ནས། དེ་ཉིན་དེའི་ཐོག་ནང་ལོགས་ནས་གཞོན་ནུ་གོང་ས་ཡིད་བཞིན་ནོར་བུའི་དབུ་ཁྲིད་དེའི་འོག་ནས་ཤར་བསྐྱོད་བྱེད་ཡག་དང་། ཨ་ནི་ཅིག་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། ཨ་ནི་བོད་ཀྱི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཐོག་ནས་ཤུགས་རྒྱག་གི་ཡིན་ཟེར་ད་འདུག་སེ་ཅིག་མནའ་སྐྱེལ་དམ་བཅའ་ཅིག་བྱས་ཡོད་རེད། དེ་བྱས་ཡག་གི་ཁྲོད་དུ་ནང་ཨ་ནི་གཞོན་ནུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་ཉིན་ང་ཚོ་གནའ་སྔ་མོ་གི་ང་ཚོ་སྡེ་པ་གཞུང་གི་འགྲོ་སྟངས་ལྟར་མ་ཡིན་པ། ད་ང་ཚོ་ཏོག་ཙམ་ད་འགྱུར་བ་བཏང་ནས་ག་རེ་ཟེར་ན་དམངས་གཙོའི་གི་ནང་ཁར་བསྐྱོད་ཐུབ་ཡ། མི་མང་གི་འགན་མང་ཙམ་འཁུར་ཐུབ་ཡ། དེ་འདྲའི་བྱས་ནས་དགོངས་ཚུལ་ཅིག་གནང་བ་ལ་བརྟེན་ནས་ཨ་ནི་ཅིག་ཡུལ་ལུང་སོ་སོ་གི་ད་འཐུས་མི་འདྲ་བོ་ཅིག་འདེམས་བསྐོ་ཅིག་བྱས། དེ་ཉིན་1960་ཡི་ལོའི་ཟླ་བ་9་པའི་གི་ཚེས་2་ཉིན་ཀ་ནང་ཨ་ནི་དེ་འཐུས་མི་དེ་ཚོ་ཡར་ཅིག་ཚོགས་ཐུབ་པ་རེད། ཚོགས་ཐུབ་པ་སོང་ཙང་དེའི་ནས་བཟུང་སྟེ་དེ་ནི་ང་ཚོས་དམངས་གཙོའི་གི་ཉིན་མོ་ཟེར་ད་ང་ཚོས་བརྩི་ཡོད་རེད། ང་ཚོ་བཙན་བྱོལ་བོད་མི་དེ་ཚོ་ཡིན་ན། ད་དེ་ནས་རིམ་པས་བཞིན་དུ་ང་ཚོའི་གི་དམངས་གཙོའི་གི་འཕེལ་རིམ་དམངས་གཙོ་ཡར་རྒྱས་འགྲོ་བ་རེད། ག་ལེ་ག་ལེ་བྱས་ནས་ཡར་རྒྱས་འགྲོ་ད་ག་ལེ་གང་ཙམ་ཉིད་འགྲོ་ད། ཨ་ནི་ཡར་རྒྱས་ཚད་མཐོ་ཤོས་དམངས་གཙོའི་གི་ནང་ཁ་ཤུགས་ཆེ་ཤོས་དེ་ག་དུས་སླེབས་པ་རེད་ཟེར་ན། ཨ་ནི་2010་ནས། 2011་ནས་2020་བར་དུ་ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ལག་བསྟར་བྱས་ལག་བསྟར་ཚད་མཐོ་ཤོས་དེ་དེ་རེད། ཡིན་ནའང་2020་ལོ་ལ་ང་ཚོ་ཡོན་ཏན་ཟིན་པའི་གི་རྗེས་སུ་ནང་ལོགས་ལ་དེ་ཉིད་ག་རེ་རེད་ཟེར་བ་ཡིན་ན། ད་དམངས་གཙོ་ཀ་བ་གསུམ་ཀ་ལ་བཙན་འཛུལ་བྱས་ནས་དེ་ཉིད་ང་ཚོའི་དམངས་གཙོ་ཚང་མ་དེ་དེ་བྱས་ཤག་སྲོག་ཐོག་བཏང་ཤག་སུས། བཙན་འཛུལ་རིང་ལུགས་པ་དེ་ཚོས། དམངས་གཙོ་དེ་ག་རེ་ཡིན་པ། ང་ཚོ་མི་མང་གི་རང་བཞིན་ལྷན་སྐྱེས་ཀྱི་ཐོབ་ཐང་རེད་ཟེར་གོང་ས་ཡིད་བཞིན་ནོར་བུས་འགྲེལ་བཤད་རྒྱག་གི་ཡོད་ར། དེ་ནུབ་ཕྱོགས་པའི་རིག་གནས་ཡང་མ་རེད། དེ་ནུབ་ཕྱོགས་པ་གཅིག་པུ་ལ་དབང་ཡོད་ཡང་མ་རེད། དེ་ང་ཚོ་འཛམ་བུ་གླིང་གི་འགྲོ་བ་མི་ཐམས་ཅད་ནང་ཨ་ནི་ཐོབ་ཐང་གཅིག་རེད། དེ་འདྲ་སོང་ཙང་ཐོབ་ཐང་དེ་ཨ་ནི་གཞོན་ནུ་གོང་ས་ཡིད་བཞིན་ནོར་བུ་མཆོག་གིས་ད་མི་མང་ནས་མར་གནང་གི་ཡིན། དེ་ནི་མི་མང་གིས་དེ་བཞེས་དགོས་རེད། ཨ་ནི་མི་མང་གིས་བཞེས་གོང་ས་མཆོག་གིས་གནང་ལག་བསྟར་བྱས་ནས་ང་ཚོ་2020་བར་དུ་སླེབས་རེད། 20་ནང་ལོགས་ད། གོང་ས་མཆོག་ཡིན་ན་དགུང་ལོ་མཐོར་འགྲོ། མི་མང་དེ་ཚོ་ཡིན་ན་དེ་ཙམ་སྟོབས་ཤུགས་ན་མེད། ཨ་ནི་དེ་བར་ཙ་ར་ནང་མགོ་བདེ་དྲན་འཕྲུལ་ལྟ་ལོག་དེ་གས་བྲིས་དེ་གས་ཨ་ནི་ཅིག་གི་བཙན་འཛུལ་བྱས་ཨ་ནི་དམངས་གཙོ་དེ་སྲོག་ཐོག་བཏང་གཏོར་བཤིག་སེམས་ཕམ་དགོས་ཡ་རེད་དམ་མ་རེད། ང་ཚོ་ཧ་ཅང་གི་སེམས་པ་སྐྱོ་དགོས་ཡ་གི་གནས་སྟངས་རེད། ད་དམངས་གཙོ་གཏོར་ཚར། ད་ང་ཚོ་དམངས་གཙོ་སྲོག་ཐོག་བཏང་ཚར། ད་ང་ཚོ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་ང་ཚོ་གཞོན་ནུ་གོང་ས་ཡིད་བཞིན་ནོར་བུ་མཆོག་གིས་འདུག་སེ་བྱས་ནས་ཨ་ནི་དབུ་ཁྲིད་པའི་གི་མི་མང་བཙན་བྱོལ་བོད་མི་གི་ལག་བསྟར་བྱས་བཞིན་པའི་དམངས་གཙོ་དེ་ད་སྲོག་ཐོག་བཏང་ཤག་དེ་ཧ་ཅང་གི་སྐྱོ་ཡོད་པ་ཅིག་རེད། 1960་གི་ཟླ་བ་9་པའི་གི་ཚེས་2་ཉིན་ནས་ང་ཚོ་སེམས་པ་དགའ་སྣང་ནང་ང་ཚོ་དམངས་གཙོ་ཡིན། དམངས་གཙོ་ལག་བསྟར་བྱེད་ཀྱི་ཡོད་ཟེར་གཟི་བརྗིད་དང་ལྡན་པ་ཡིན། རྒྱ་ནག་གུང་ཁྲན་ཏང་སྟོབས་ཤུགས་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དམངས་གཙོ་ལག་བསྟར་བྱེད་ཐུབ་ཀྱི་མེད་ཟེར་ང་ཚོ་ངང་རྒྱུ་དེ་རེད། ཧ་ལས་གི། དེ་ངང་ཡོད་པ་ཅིག་རེད། ངང་ཆོག་པ་ཅིག་རེད། གཟི་བརྗིད་ཅིག་རེད། ཡིན་ན་ཡང་། ད་2020་ལོ་ནང་ནས་བཙན་འཛུལ་བྱས་ནས་དམངས་གཙོ་སྲོག་ཐོག་བཏང་ནས། ད་ག་རེ་ཆགས་སོང་ད། ད་ད་ལོའི་ལོ་ནང་ང་ཚོ་དམངས་གཙོ་སྲུང་བརྩི་དེ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་དེར། ད་ངས་བལྟས་པ་ཡིན་ན་ང་ཚོ་དམངས་གཙོ་དེ་ང་ཚོར་དགོས་དང་དགོས་མ་རེད། བཙན་བྱོལ་བོད་མི་ཚོ་ནི། དགོས་པ་ཡིན་ན་ང་ཚོ་དམངས་གཙོ་སྲུང་བརྩི་བྱེད་དགོས་རེད། དམངས་གཙོ་སྲུང་བརྩི་བྱེད་སྟངས་དེ་ཡང་ང་ཚོ་ག་འདྲ་བྱེད་དགོས་རེད་ཟེར། དམངས་གཙོ་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་གིས་གནང་བ་དང་མི་མང་གི་ལག་ནས་ཀྱི་དེའི་གི་དགའ་བ་གཅིག་གང་དང་། གཉིས་པ་གཅིག་ནས་ག་རེ་ཟེར་ན་2020་ལོ་ནང་ལ་དམངས་གཙོ་ལ་གནོད་འཚེ་ཕོག་དམངས་གཙོ་སྲོག་ཐོག་དང་བཙན་འཛུལ་ནང་ལོགས་ནས་བཙན་འཛུལ་རིང་ལུགས་པ་ཐོན་པ་སོང་ཙང་དེ་ང་ཚོ་སྐྱོ་ཡོད་པའི་གནད་དོན་ཅིག་ཆགས་ཡོད། དེ་འདྲ་སོང་ཙང་ང་ཚོ་ག་རེ་ཟེར་ན་ཕྱི་ཟླ་9་པའི་གི་ཚེས་2་ཉིན་ཀ་ནང་ད་ང་ཚོ་ག་རེ་བྱེད་དགོས་རེད་ཟེར། རང་རང་སོ་སོའི་ནང་ལོགས་ལ་ཕར་སྡོད། ད་ང་ཚོ་ཕྱི་ལོགས་ཟིང་རྒྱག་གི་མ་རེད་ཟེར། སྡོད་ནས་དཀོན་མཆོག་གསུམ་ལ་གསོལ་བ་བཏབ་ཟེར། དེ་ཉིན་ཀ་དེ་ལས་མ་ཐུབ་ན་མ་ཎི་ཕྲེང་སྐོར་ཅིག་ཡིན་ན་བསགས་ནས། ད་ང་ཚོའི་དམངས་གཙོ་དེ་བསྐྱར་གསོ་བྱེད་ཐུབ་པ་ཤོག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་བཞིན་དུ། མ་འོངས་པའི་གི་ནང་ལོགས་ལ་ང་ཚོ་དེ་འདྲའི་གི་བསྐྱར་གསོ་ཅིག་བྱས་ནས་ཨ་ནི་ང་ཚོ་ཤར་བསྐྱོད་བྱེད་ཐུབ་ཡ་ཅིག་ཡོང་བ་ཤོག་ཟེར། ད་སྨོན་ལམ་བརྒྱབ་ནས་ང་ཚོ་ཚང་མ་དེ་དམངས་གཙོ་དུས་ཆེན་ཉིན་ཀ་ནང་སྒོ་ཕྱི་ལོགས་མ་ཐོན་ཡ་བྱས་ནས་ནང་ལོགས་སྡོད་ནས་ཨ་ནི་གསོལ་བ་སྨོན་ལམ་བཏབ་ཡ་དེ་རེད། ཕྱོགས་གཅིག་ཕྱོགས་གཉིས་ནས་ག་རེ་ཟེར་ན། བཙན་འཛུལ་རིང་ལུགས་པ་དེ་ཚོས་ཀྱི་སྣེ་ཁྲིད་ཀྱི་འོག་ནང་ཨ་ནི་ང་ཚོས་དམངས་གཙོ་སྲུང་བརྩི་བྱེད་ཡིན་ཟེར་ཕྱི་ལོགས་ད་འདོད་ཁ་བྲོས་ཁོ་ཚོས་རྫུན་བཤད་དགོས་ར། དམངས་གཙོ་གཏོར་ཚར། དམངས་གཙོ་སྲོག་ཐོག་བཏང་ཚར་ན་ད་ལྟ་དམངས་གཙོ་སྲུང་བརྩི་བྱེད་ཀྱི་ཡོད་མདོག་མདོག་ཕྱི་ལོགས་བྲོས་གི་ར། འཕྲོད་བསྟེན་དེར་མཉམ་ཞུགས་བྱས་ཡོད་མ་རེད། རྣམ་པ་ཚོ་ལ་ངས་དེ་ཞུ་འདོད་བྱུང་ཡོད། ད་ང་ཚོས་དེ་ཉིན་ཀ་གསོལ་བ་སྨོན་ལམ་ཡག་པོ་བཏབ། དཀོན་མཆོག་གསུམ་ལ་གསོལ་བ་ཡག་པོ་བཏབ། ཨ་ནི་ཕྱི་སངས་རྒྱས་ཀྱི་བསྟན་པ་དར་བ་དང་། ཁྱད་པར་དུ་འཛམ་གླིང་ཞི་བདེ་ཡོང་བ་དང་། ཕྱི་ནང་གོང་ས་ཡིད་བཞིན་ནོར་བུ་མཆོག་ཡང་སྒོས་སུ་སྐུ་ཚེ་ཡུན་རིང་དུ་གནས་པ་དང་། ཨ་ནི་ཅིག་ཁ་བ་གངས་ཅན་པའི་གི་ཨ་ནི་ཅིག་འདོད་དོན་རྣམས་ཨ་ནི་མྱུར་དུ་འགྲུབ་པའི་གི་སྨོན་ལམ་དེ་ཚོ་དཀོན་མཆོག་མཆོག་གསུམ་ལ་ཨ་ནི་རྩེ་གཅིག་ཏུ་གསོལ་བ་བཏབ་ནས་ནི་ང་ཚོ་ནང་ལོགས་སྡོད་ཡ་དེ་རེད་ཤག་དམངས་གཙོ་སྲུང་བརྩི་བྱེད་སྟངས། དེ་འདྲ་སོང་ཙང་རྣམ་པ་ཚང་མ་གི་ཡང་ཨ་ནི་གུས་པའི་གི་ད་དམངས་གཙོ་སྲུང་བརྩི་བྱེད་སྟངས་ཀྱི་བསམ་ཚུལ་ཅིག་ཡོད་ར། འོ་དེ་རྣམ་པ་ཚོ་གི་ཅིག་འགའ་ཤས་ཀྱིས་ཨ་ནི་ལག་བསྟར་འཁྱེར་གྱི་ལ་རྒན་གྱི་རེ་བ་བྱེད་ཀྱི་ཡོད་ས་དེར། ད་དེར་ད། ད་ང་ཚོ་དེ་ཉིན་ཀ་གཞས་ཁྲོད་ཞབས་བྲོ་ཁྲོད་ང་ཚོ་གི་སྤྲོ་སྣང་བྱེད་ཡ་གི་དུས་ཚོད་དེ་ང་ཚོ་ག་རེ་ཟེར་ན་བཙན་འཛུལ་རིང་ལུགས་པ་དེ་ཚོ་མེད་ངེས་བཟོ་ཚར། ད་ནང་ང་ཚོ་ལ་དམངས་གཙོ་ཡོད་མ་རེད། ཀ་བ་གསུམ་ཀ་འཕྲོག་ཚར། བཙན་འཛུལ་བྱས། ལྟ་ལོག་ལྟ་ལོག་དར་ནག་བཙན་འཛུལ་རིང་ལུགས་པ་དང་། ཕྱག་འཚལ་དགོས་ཚ་དཀོན་མཆོག་གསུམ་ལ་ཕྱག་མི་འཚལ་བ་བྱས་ལྟ་བཤལ་བ་ལ་ཕྱག་འཚལ་ཡིན། འོ་ད་དེ་འདྲའི་གི་བཙན་འཛུལ་རིང་ལུགས་པ་དེ་སྡེ་ཚན་གཉིས་ཀྱིས་ད་ང་ཚོ་དམངས་གཙོ་གཏོར་ཚར་རེད། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ང་ཚོ་དེ་ཚོས་བཙན་འཛུལ་བྱས་པ་མི་ཚད་མུ་མཐུད་ནས་ད་བཟུང་ནས་2025་ལོ་ནས་ང་ཚོ་འོས་བླུག་རྒྱུ་རག་ཅེས་དང་མི་རག་ཅེས་ང་ཚོ་གཏན་འཁེལ་ཡ་ཡོད་མ་རེད་ཟེར། ད་ལྟ་ཧ་གོ་ཡ་མི་འདུག་ཟེར། 2025་ལོ་ནས་ང་རང་ཚོ་དམངས་གཙོ་བསྐྱར་གསོ་བྱས་ནས་འོས་བླུག་ཡ་ཡོད་པ་དང་། དེ་ནང་བཞིན་སྔ་མ་ནང་བཞིན་ང་ཚོ་དམངས་གཙོ་ལག་བསྟར་བྱེད་ཡ་ཡོད་པ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་བཞིན་དུ་ང་ཚོ་བསྐྱོད་ཐུབ་ཡ་ཅིག་དང་། དེ་ནང་བཞིན་གྱི་སྟོབས་ཆེན་གྱི་རྒྱལ་ཁབ་རྒྱ་ནག་དེ་ཚོ་ཡིན་ན་ང་ཚོ་དམངས་གཙོ་ལག་བསྟར་བྱེད་ཀྱི་ཡོད་ཟེར་ངང་ཆོག་ཡ་དེ་བསྐྱར་གསོ་བྱེད་ཐུབ་ཡ་གི། རྣམ་པ་ཚང་མ་གིས་གསོལ་བ་རྩེ་གཅིག་ཏུ་འདེབས་རོགས་གནང་ཟེར། གུས་པ་ཡིན་ན་ད་ག་རང་གིས་གཏན་འཁེལ་བྱས་ནས་ཆ་ཡིག་བྱས་སྡོད་འདི་ཡོད། ད་དེ་མ་བྱས་ན་ང་ཚོ་ནང་ད་གཞན་དག་ཡོང་ཡ་ཡོད་མ་ད། དེ་རེད། ད་ཡིན་ནའང་བཙན་འཛུལ་རིང་ལུགས་པ་དེ་ཚོས་ང་ཚོ་ནང་2025་ལོར་འོས་བླུག་བཅུག་རྒྱུ་མི་བླུག་བཅུག་གི་ཡ་དང་མི་བཅུག་རྒྱུ་ཧ་གོ་མ་ད་དེ་ཚོས། གཏན་འཁེལ་ཡ་མི་འདུག་དེ་ཚོས་ངོ་ཚ་ཡ་མི་འདུག་ལས་རྒྱུ་འབྲས་བརྩི་གི་མི་འདུག་ངོ་ཚ་བརྩི་གི་མི་འདུག་ཁྲིམས་བརྩི་གི་མི་འདུག་དེ་ཚོས་ག་རེ་ཡིན་ན་བྱས་སྲིད་ཚར་ད། ཨ་ནི། ག་རེ་བྱས་ཟེར་ན་ད་ཁོ་ཚོ་ཡུལ་གང་ནང་རུལ་སུངས་ཆགས་པ་བྱས་རུལ་སུངས་མཉམ་འབྲེལ་གྱི་ལས་ཀ་ལས་ཀྱི་འདུག་ད་དེ་གནས་སྟངས་དེ་འདྲ་ཅིག་ངང་ནང་ང་ཚོ་ལྷུང་བསྡད་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནི་དེ་འདྲ་ཅིག་ཡིན། དེ་ཉིད་ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ང་ཚོར་གནང་བཞིན་གྱི་ཡང་དག་པའི་གི་དམངས་གཙོ་དེ་ང་ཚོ་བཙན་བྱོལ་བོད་མི་རྣམས་ཀྱི་གི་མིག་རེད། ད་ལྟ་མཁན་དེ་ང་ཚོ་བཙན་བྱོལ་བོད་མི་རེད། མིག་དེ་དེ་རེད། དེ་བཙན་འཛུལ་རིང་ལུགས་པ་དེ་ཚོས་བཀོག་ཚར་རེད། མེད་པ་བཟོ་ཚར་རེད། ད་ལྟ་ལ་རྣམ་པ་ཚོ་གཅིག་ཡོད་བསམ་དྲན་འགྲོ་འདུག་ན། ཁྱོད་རང་གླེན་པ་རེད་ད་ལབ་པ་དེ། དེ་འདྲ་སོང་ཙང་རྣམ་པ་ཚོ་ནི་དེ་ག་རེ་ཡིན། དེ་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་རྗེས་སུ་བྱ་གི་ཡིན། རྣམ་པ་ཚོ་ནང་ད་ག་རེ་ལབ་གི་ཡིན། ད་བླ་རྒན་གྱི་སྐད་ཆ་བཤད་བཞག་རྒྱུ་འདི་ལ། རྒྱུ་མཚན་རྣམ་དག་འདུག་གས། དངོས་ཡོད་ཀྱི་གནས་ཚུལ་དང་མཐུན་འདུག་གས། དངོས་ཡོད་གནས་ཚུལ་དང་མཐུན་མི་འདུག་རྒྱུ་མཚན་མི་འདུག་ན་ཁྱོད་རང་ཚོ་འདི་ནང་འདིར་ཕར་བཏང་བྱས་འགྲིག་དངོས་ཡོད་ཀྱི་གནས་ཚུལ་དེ་ག་རང་རེད་ཤག་རྒྱུ་མཚན་དེ་ག་རང་རེད། བླ་རྒན་སྐད་ཆ་བདེན་པ་རེད་བསམ་འདུག་ན་རྣམ་པ་ཚོ་སེམས་ཉར། ངས་འདི་ང་རང་གང་ཟག་སྒེར་གཅིག་གི་དོན་དུ་བཤད་ཀྱི་མེད། ག་རེ་ཟེར་ན་ང་རང་ཚོ་ཐུན་མོང་གི་བདེ་སྡུག་དང་འབྲེལ་གྱི་ངས་སྐད་ཆ་ཞིག་བཤད་འཇོག་ཡིན། ད་ག་རེ་ཟེར་ན། ཤ་ཚིག་ཁ་ལ་གཏམ་སྙན་མེད་ཟེར་སྐད་ཆ་སྙན་པོ་ཡོད་མ་རེད། ག་རེ་ཟེར་ཤ་ཚིག་ཁ་ལ་གཏམ་སྙན་ཡོད་མ། ཕན་པའི་སྨན་ལ་བྲོ་བ་མེད་ལབ། ཕན་པའི་ན་ཚ་ཅིག་ན་སོང་ན་ཕན་པའི་སྨན་དེ་ལ་བྲོ་བ་ཡོད་མ། ག་རེ་ཟེར་བོད་སྨན་ན་ཡང་འཐུང་ན་ཚང་མ་ཁ་ཏིར། དེ་འདྲ་སོང་ཙང་བླ་རྒན་གྱི་སྐད་ཆ་དེ་སྙན་པོ་དང་། ཨ་ནི་ཞིམ་པོ་དེ་འདྲ་གང་ཡང་ཡོད་མ་རེད་ཟེར། ཡིན་ན་དོན་དག་འདུག་ཡ་རྣམ་པ་ཚོ་ལྟ། བླ་རྒན་གྱིས་ལྷག་བསམ་རྣམ་དག་བྱས་ནས་བཤད་ཡོད་ཟེར་དེ་རེད། ད་ལྟ་རྣམ་པ་ཚོ་རེ་སྐུལ་གཅིག་ག་རེ་ཞུ་ངེས་ཚོ། ཨ་ནི་ངས་ག་རེ་ཞུ་ངེས་འགྲོ་སོང་ཟེར་བ་ཡིན་ན། ད་ལྟ་དར་ནག་བཙན་འཛུལ་རིང་ལུགས་པ་ལྟ་ལོག་དེ་སྐད་དེ་ལ། རྒྱབ་སྐྱོར་བྱེད་མཁན་གྱི་ང་རང་ཚོ་བོད་རིགས་ནང་ལོགས་སྡེ་ཚན་གཅིག་ཡོད། དེ་སྐད་དེ་དེ་སྐད་འདོད་ཚན་རྒྱབ་སྐྱོར་མ་བྱས། ང་རང་ཚང་མ་གཡང་ལ་ཡོང་གི་འདུག་ད་གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན་དགེ་བའི་དཀོན་མཆོག་གསུམ་ལ་ཕྱག་མི་འཚལ། མི་དགེ་བའི་ལྟ་བཤལ་བ་ལ་ཕྱག་འཚལ་མཁན་དེ་སྐད་དེ་དེ་ནང་རྒྱབ་སྐྱོར་མ་བྱས། དེ་སྐད་ཚང་མ་གིས་ང་ཚོ་གཡང་ལ་ཡོང་གི་འདུག་མདོར་བསྡུས་པ་ཡིན་ན། དེ་སྐད་དེ་དེ་ཏོག་ཙམ་བྲེལ་བ་ད་རེད། ཁོ་གཉིས་གཉིས་ནང་ལོགས་ལ་ད་གཅིག་དེ་ཏོག་ཙམ་ཡག་རེད། དེ་ནི་ཡིན་ན་རྩ་བའི་གི་ནང་ཀ་དེ་ང་ཚོ་བོད་རིགས་གཡང་ལ་ཡོང་བ་གི་ལས་དོན་ཅིག་མ་གཏོགས། ང་ཚོའི་རྩ་དོན་གཏོར་ཡ་ཅིག་མ་གཏོགས། ང་ཚོའི་མཐུན་སྒྲིལ་གཏོར་ཡ་ཅིག་མ་གཏོགས། ང་ཚོའི་གི་ཕུགས་བསམ་གཏོར་ཡ་ཅིག་མ་གཏོགས། རྒྱལ་བ་རིན་པོ་ཆེ་དགོངས་དོན་དཀྲུག་ཡ་ཅིག་མ་གཏོགས། དེ་ཚོ་སྤྲད་དེ་གི་ལས་ཀ་སྣ་གཅིག་ཡོད་མ་རེད་ད། རྣམ་པ་ཚོ་ལྟ་ཞིབ་འཇུག་བྱས། བླ་རྒན་གྱིས་དེ་མང་ཚོགས་ནས་རེ་སྐུལ་ཞུ་ངེས་འགྲོ་སོང་། ང་ཚོ་མང་ཚོགས་དེ་ཚོ་དཀྱུས་མ་དེ་ཚོ་མར་རྡོག་རྩ་གཅིག་སྒྲིལ་བྱས་ལྷོད་ལྷོད་སྡོད། ད་རྗེས་མ་ང་ཚོ་དེ་བཙན་འཛུལ་རིང་ལུགས་པ་དེ་ཚོ་ང་ཚོ་ལ་གོ་སྐབས་ཅིག་སྤྲད་སོང་ན། འོས་ཅིག་བླུག་ཡ་གི་གོ་སྐབས་ཅིག་སྤྲད་སོང་ན། དེ་ཉིན་འགའ་ནས་ང་ཚོས་དམངས་གཙོ་དེ་ཧྲ་ཏག་ཏག་ཚུར་ནང་ཐུབ་ཡ་དང་བསྐྱར་གསོ་བྱེད་ཐུབ་ཡ་གི་གོ་སྐབས་དེ་སྒུག་ནས་ང་ཚོ་སྡོད་ཡ་དེ་རེད་འདུག་ཟེར་ཏེ། ངས་རྣམ་པ་ཚོ་དེ་བཞིན་ཡིན་ན་སྤྲད་རྒྱུ་མི་སྤྲད་རྒྱུ་ཧ་གོ་མ་རེད་ཟེར། བཙན་འཛུལ་རིང་ལུགས་པ་དེ་ཚོ་ངོ་ཚ་ཡ་མི་འདུག་རྒྱུ་འབྲས་ནི་དེ་ཚོས་གསུང་གི་མི་འདུག་དེ་ཉིན་རྒྱལ་བ་རིན་པོ་ཆེ་ནི་དེ་ཚོས་དེ་བརྩི་གི་མི་འདུག་མི་མང་ནང་ལོགས་ནི་དེ་ཚོས་མི་མང་ནང་ལ་ཤ་ཚ་ནི་དེ་ཚོ་མི་འདུག་ཟེར། རྣམ་པ་ཚོར་བརྟག་དཔྱད་བྱས་ཞིབ་འཇུག་བྱས། བླ་རྒན་གྱིས་དེ་ཚོ་ཚང་མ་བརྟག་དཔྱད་བྱས་ཞིབ་འཇུག་བྱས་ཡི་ཐོག་ནས་སྐད་ཆ་བཤད་འཇོག་ཅིག་ཡིན་ད། ང་ཚོ་ཆོལ་ཁ་གི་ཁྱད་པར་ཡོད་མ་རེད། ཆོས་ལུགས་ཀྱི་ཁྱད་པར་ཡོད་མ་རེད། ང་ཚོ་རྒྱ་ཆེན་མི་ཚོ་མང་ཚོགས་དེ་རྡོག་རྩ་གཅིག་ཏུ་སྒྲིལ་སྡོད་དགོས་ཀྱི་རེད། དེ་སྡོད་དགོས་རྒྱུ་མཚན་ག་རེ་ཟེར་ང་ཚོ་དཀའ་ངལ་གྱི་གནས་སུ་ལྷུང་འདུག་དཀའ་ངལ་མི་རིགས་དེ་དཀའ་ངལ་གྱི་གནས་སུ། མི་རིགས་དེའི་དཀའ་ངལ་སེལ་ཐབས་ཀྱི་ཆེད་དུ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་རེད། དེ་མ་བྱས་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་མ་རེད་ལབ་པ་དེ། ད་རེས་བླ་རྒན་སྐད་ཆ་དེ་བཤད་ངེས་འགྲོ་སོང་། ངས་ཚང་མ་རྣམ་པ་ཚོ་ནང་སླར་ཡང་ཨ་ནི་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་མཚམས་འདིར་བཞག་ཡིན།